ལྷན་རྒྱས་སྐུ་ཁམས་བཟང་། ང་ཤིང་རྒྱ་རང་གྲོལ་ཡིན། ད་ད་རེས་འདི་ནས་མར་གནས་འབྲེལ་ངོ་སྤྲོད་ཞུ་བ་འདི་ནང་ལ་ཡ། ང་རང་ཚོ་བོད་ལ་ཡ་ཤིན་ཏུ་ནས་གྲགས་པ་ཆེ་བ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གདན་ས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གི་ཕྱག་བཏབ་པའི་གནས་དཔལ་རི་བོ་དགེ་ལུགས་པའི་ཨ་ནི་རྩ་བའི་གདན་ས། འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ངམ་ཨ་ནི་ཡོངས་གྲགས་ལ་དགའ་ལྡན་དགོན་པ་ཞུ་ཡ་དེ། ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་གི་ཡིན། ད་དེ་ཡང་ཨ་ནི་དགའ་ལྡན་དགོན་པའི་གནས་ཡུལ་དེ་ལྷ་ས་ནས་ཨ་ནི་ཤར་ངོས་ལ་ཡ། སྤྱི་ལེ་40་ལྷག་ཙམ་ཕྱིན་པ་ཡིན་ན། སྟག་རྩེ་ཆུས་ཀྱི་ཁོངས། དེ་མོ་ཡིན་ན་སྟག་རྩེ་རྫོང་ཟེར་བ་ཁོངས་ལ་ཡ། ཨ་ནི་གནས་ཀྱི་ཡོད་རེད། འདི་ལ་ཡ་ཨ་ནི་སྟག་རྩེ་ཆུས་གཙང་ཏོག་ཤང་ཁོངས་ལ་གནས་བསྡད་པ་དེ་འདྲ་ཅིག་རེད། ད་གནས་སའི་རི་དེའི་མིང་ལ་ཡ་ཨ་ནི་དབང་བསྐུར་རི་ཟེར་བྱས་ཞུ་གི་ཡོད་རེད། ཁ་སྐད་ལ་དབང་བསྐུར་རི་ཟེར་ཟེར་གྱི་ཡོད་རེད། འོ་མིན་ན་དབང་བསྐུར་རི་ཟེར། ཨ་ནི་བླ་མས་སློབ་མ་ལ་དབང་བསྐུར་བའི་དབྱིབས་ལྟ་བུ་ཡོད་པའི་རྐྱེན་གྱིས་ཨ་ནི་དབང་བསྐུར་རི་ཟེར་བྱས་འདི་ཞུ་གི་ཡོད་རེད། དགོན་པ་རང་ཆགས་ས་དེ་ཨ་ནི་འགོག་པ་རི་ཟེར་བྱས་དེ་དེ་ལ་ཆགས་བསྡད་ཡོད་རེད། དེའི་མདུན་གྱི་དེ་ལ་བཙུན་མོ་སྡིངས་ཟེར་བྱས་ཞུ་གི་ཡོད་རེད། ད་འགོག་པ་རི་ཟེར་ཞུ་དགོས་ཡ་ག་རེ་རེད་ཟེར་ན། སྔོན་དགའ་ལྡན་དགོན་པ་ཕྱག་བཏབ་པའི་གནས་སྐབས་ལ་ཡ་ཨ་ནི་ད་འགོག་པ་རི་ནས་རྡོ་ད་དེ་འདྲ་གཤག་དགོས་རེད་པ། རྡོ་དེ་འདྲ་གཤག་དུས་ཨ་ནི་བྲག་གི་གསེང་ནས་ཨ་ནི་དགྲ་བཅོམ་པ་འགོག་པ་ལ་བཞུགས་བསྡད་པ་ཅིག་ཐོན་པ་རེད། ད་དགྲ་བཅོམ་པ་ཟེར་ད་སྔོན་མ་ནས་ར་ཡིན་བསྡད་པའི་དགེ་སློང་དེ་འདྲ་ཅིག་ད་དེ་ད་ཏིང་ངེ་འཛིན་ལ་བས་ཟས་དེ་འདྲ་ཁྱོན་ནས་མ་མཆོད་པ་བྱས་བྱས་བཞུགས་བསྡད་པ་དེ་འདྲ་ཟེར་གྱི་ཡོད་རེད། དེ་འདྲའི་འགོག་པ་ལ་བསྡད་པ་ཅིག་ཐོན་དུས་ཨ་ནི། ཁོང་གི་ལམ་སང་ཁོ་རང་ཚོ་ལ་ཡ་ཨ་ནི་ཆུ་ཞིག་སྟེར་རོགས་ཟེར་ལབ་པ་རེད། ཨ་ནི་ཨ་ཁོག་ད་དེ་ཚོས་ཨ་ནི་མགྱོགས་པོ་རས་འོ་མ་དེ་འདྲ་བཞོས་བྱས་ཨ་ནི་དགེ་སློང་ལ་ཕུལ་བ་རེད། དགྲ་བཅོམ་པ་འདི་ལ་ཡ་ཕུལ་དུས་ཨ་ནི་ཁོང་གིས་རས་འོ་མ་དེ་མཆོད་བྱས་ཨ་ནི། འདི་སངས་རྒྱས་འོད་སྲུང་དུས་ཀྱི་ཨ་ནི་ཆུའི་བྲོ་བ་ཡང་མི་འདུག་གསུངས་པ་རེད། ད་ཤཱཀྱ་ཐུབ་པའི་བསྟན་པ་རེད་བ། སངས་རྒྱས་འོད་སྲུང་གི་དུས་ལ་ཆུ་ལ་ཡང་ཨ་ནི་འོ་མའི་བྲོ་བ་ལས་ལྷག་པ་དེ་འདྲ་ཡོད་པ་དེ་འདྲ་གསུངས་པ་རེད། ད་ལྟ་སུའི་བསྟན་པ་རེད་ཟེར་བཀའ་འདྲི་ཞུ་དུས་ཨ་ནི་བཀའ་འདྲི་གནང་དུས་ཨ་ནི་མི་རྣམས་ཚོས་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རེད་ཟེར་དུས་ཨ་ཁོང་གིས་ང་ད་རྒྱལ་བ་བྱམས་པའི་བསྟན་པ་ལ་ཡ་འགོག་པ་ལས་གཞན་དགོས་ཀྱི་ཡོད། ད་ད་ལྟ་ལངས་ཡ་སྔ་དྲགས་པ་རེད་གསུངས་བྱས་ཨ་ནི་མི་སྣང་བ་ཆགས་པ་རེད། ཡལ་བ་རེད། དེ་ཡིན་པའི་རྐྱེན་གྱིས་ཨ་ནི་འདི་ནས་བྱས་བྱས་ཨ་ནི་ས་དེ་ལ་ཡ་འགོག་པ་རི། དགྲ་བཅོམ་འགོག་པ་ལ་བཞུགས་པའི་གནས། འོ་དེ་འདྲ་ཟེར་ཞུ་སྲོལ་ཡོད་པ་རེད། ད་འགོག་པ་རིའི་སྟེང་ལ་ཡ་གནས་དེ་གོ། ད་དེ་དགའ་ལྡན་དགོན་པའི་ཆ་སྙོམས་ཀྱི་ཨ་ནི་མཐོ་ཚད་དེ། རྒྱ་མཚོའི་ངོས་ནས་སྤྱི་ཁྲེ་ནི་4875་ཙམ་ལ་གནས་ཀྱི་ཡོད་རེད། ད་དགོན་པ་འདི་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནི་བོད་རབ་བྱུང་བདུན་པའི་ས་གླང་ལོ་དེ་སྤྱི་ལོ་1409་ལོ་ལ་ཕྱག་བཏབ་གནང་བ་རེད། ད་དེ་ཡང་རྗེ་ཙོང་ཁ་པ་དགུང་གྲངས་52་ལ་ཕེབས་བྱས་ནི་ས་གནས་གང་ས་ག་ལ་ཕེབས་དུས་ཨ་ནི་སློབ་མ་མང་པོ་ཞིག་ཡོད་རེད་བ། ད་རྗེ་བླ་མའི་སྐབས་ལ་ཡང་སླེབས་དུས་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་ད་རྗེ་བླ་མ་སྐྱེས་ཆེན་དམ་པ་ནས་འོག་གྲྭ་པ་དཀྱུས་མ་བར་ལ་ཡང་ད་རྗེ་བླ་མ་ཁོ་ནར་གདུང་ཉིད་ཀྱི་དེ་འདྲའི་དུས་སྐབས་ཅིག་ཤར་བ་ཡིན་པ་རེད། དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་གསུང་འབུམ་ནང་ལ་ཡོད་རེད་བ། ད་ལྟའི་དུས་སྐབས་འདི་ལ་ཡ་ཨ་ནི་རྗེ་བླ་མ་ཙོང་ཁ་པས་ནི་གདུགས་དཀར་པོ་ཅིག་བདུན་ཡོངས་ཁྱབ་པ་རེད་འདུག་ཟེར་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་རྗེ་ཙོང་ཁ་པ་ཟེར་དུས་སྐབས་དེའི་དུས་ལ་ཡ་ད་ཁོང་གི་ཞབས་ལ་ཅིག་མ་གཏུགས་ནི་མེད་པ་ལྟ་བུ་རེད། དེ་ཡིན་དུས་ཁོང་ག་ས་ག་ལ་ཕེབས་དུས་ཨ་ནི་རྗེ་སློབ་མ་མང་པོ་ཅིག་ད་སྟོང་ཕྲག་མང་པོ་ཅིག་ཁོང་གི་རྗེས་ལ་ཕར་ཕེབས་ཚུར་ཚུར་ཕེབས་ཀྱི་རེད་བ། དེ་ཡིན་དུས་ཁོ་སྟབས་བདེ་པོ་ཡོད་མ་རེད་བ། དེ་འདྲ་ལ་བརྟེན་ཨ་ནི་ཅིག་ཁོང་གི་སྦྱིན་བདག་མང་པོ་ཞེ་པོ་ཡོད་རེད། དཔེར་ན་ཅིག་སྦྱིན་བདག་ཆེ་བའི་ནང་ནས་ཞུས་པ་ཡིན་ན་ད་ལྟ་ཕག་གྲུ་སྡེ་སྲིད་ལ་སོགས་པ། ཨ་ནི་སྨྱུག་དཔོན་ལ་སོགས་པ་ད་མང་པོ་ཅིག་ཡོད་རེད་བ། ཨོ་ཨ་ནི་ཁོང་ལ་ཡ་ཅིག་ཡང་ཁ་ཅིག་དགོན་པ་རྙིང་པ་དེ་འདྲ་ཕུལ་བྱས་གདན་ས་གནང་རོགས་བྱེད། གཞི་རྒྱ་ཆེ་རུ་བཏང་རོགས་བྱེད་ཟེར་ལ་སོགས་པ། ཡང་ཅིག་དགོན་པ་གསར་པ་དེ་འདྲ་བཞེངས་རོགས་གནང་སྦྱིན་བདག་ཞུ་གི་ཡིན་ཟེར་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཡོད་པ་རེད། འདི་བྱེད་དུས་ཨ་ནི་རྗེ་རིན་པོ་ཆེ་གིས་ཇོ་བོ་རིན་པོ་ཆེའི་དྲུང་དུ་མ་སྨད་བརྟག་པ། ད་ཅིག་བརྟག་པ་བཏང་ཡ་དེ་འདྲ་ཡོད་རེད། ང་ཚོ་ད་ཁ་སྐད་ཀྱི་ནུབ་མོ་རྒྱབ་པ་ནང་བཞིན། དུ་མ་གནང་སྟེ་འབྲོག་རི་བོ་ཆེ་དགོན་པ་གསར་འདེབས་པ་བཟང་བ་ཕེབས་པའི་སྨོན་ལམ་གྲོལ་རྗེས་ད་སྐབས་དེ་དུས་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་པ་རེད་བ། བོད་ལ་ཡ་རྗེ་རིན་པོ་ཆེའི་མཛད་ཆེན་བཞིའི་ཡ་གྱལ་ལྷ་ལྡན་སྨོན་ལམ་ཆེན་མོ་འོ་དེ་གྲོལ་བ་ད་གང་དགའ་ལྡན་དགོན་པ་ཕྱག་བཏབ་པ་རེད། ད་ལྟ་མཛད་ཆེན་བཞི་དེ་འདི་ནང་ནས་ཞུས་པ་ཡིན་ན་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་གཅིག་རེད་བ། ཨ་ནི་རྫིང་ཕྱིའི་བྱམས་པ་ཞིག་གསོ་ཅིག་རེད་བ། སྔོན་གྱི་ལུང་ཟོར་ཆེན་མོ་ཅིག་རེད་བ། དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་ཅིག་ཨ་ནི་རྗེ་བླ་མའི་མཛད་ཆེན་ཞིག་ཡོད་རེད་བ། འོ་དེའི་ནང་གསེས་ལྷ་ལྡན་སྨོན་ལམ་ཆེན་མོ་གྲོལ་ནས་ཨ་ནི་དགའ་ལྡན་དགོན་པ་ཕྱག་བཏབ་ཡ་དེ་བྱུང་བ་རེད། ཨ་ནི་འབྲོག་རིན་པོ་ཆེ་འབྲོག་རི་བོ་ཆེར་དགོན་པ་གསར་འདེབས་པ་གསང་བ་སྨིན་གླིང་སྨོན་ལམ་ཆེན་མོ་གྲོལ་འཕྲལ་རྗེ་རང་ཉིད་ཀྱི་སྐུ་འཁོར་དུ་མ་འདའ་བྱས་འབྲོག་རི་བོ་ཆེར་བྱོན་ཏེ་ས་གཞི་བྱིན་གྱིས་བརླབས་གནང་བ་རེད། ཨ་ནི་དགོན་པའི་མདུན་ངོས་སུ་ཡོད་པའི་སྤྱི་སོ་ཆུ་མིག་དེ་ཡང་ངག་རྒྱུན་ཐོག་ས་དེར་ཆུ་མེད་པ་གཟིགས་ནས་ཕྱག་མཛུབ་བརྡབས་པས་ཆུ་རྡོལ་ཞིང་མི་མངོན་པའི་སྒོ་ནས་ཨ་ནི་ཆོས་རྒྱལ་གྱི་ཞལ་འབག་དང་དུང་དཀར་གཉིས་གཏེར་ནས་བཞེས་པ་བཅས་བཞེད་སྲོལ་ཡོད། ད་འདི་ལ་ཡ་ཨ་ནི་ཆོས་རྒྱལ་གྱི་ཞལ་འབག་ཅིག་དང་དུང་དཀར་ཅིག་གཏེར་ནས་བཞེས་པ་ཅིག་གསུང་གི་ཡོད་རེད། ད་ཆོས་རྒྱལ་གྱི་ཞལ་འབག་དེ་རྗེས་སུ་རྗེ་བླ་མས་ཨ་ནི་ཅིག་རྒྱུད་སྨད་ཕྱག་བཏབ་ཡག་གི་རྟེན་འབྲེལ་ལ་བྱས་བྱས་རྗེ་ཤེས་རབ་སེང་གེ་ལ་གནང་། འདི་ནས་མར་རྗེ་ཤེས་རབ་སེང་གེ་ཨ་ནི་དངོས་སློབ་བི་ནག་པ་དཔལ་ལྡན་སེང་གེ་ལ་གནང་བ་རེད། ད་འདི་ནས་ད་འདི་དུང་དཀར་འདི་འདི་རེད། སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དུས་ལ་ཡ་ཨ་ནི་ཀླུའི་རྒྱལ་པོ་མ་དྲོས་པས་སངས་རྒྱས་ལ་ཕུལ་བ་རེད་བ། དུང་དཀར་འདི་ག་རེ་རེད་ཟེར་དུས་ཨ་ནི་ཀླུའི་རྒྱལ་པོ་མ་དྲོས་པས་འདི་སངས་རྒྱས་སྔོན་མ་ཅིག་མི་རྟག་པའི་སྐྱེ་བ་ལྔ་བརྒྱ་བཞེས་པའི་སྐབས་ལ་དུང་གི་སྐྱེ་བ་བཞེས་པའི་སྐབས་ཀྱི་ཨ་ནི་དུང་གི་ཤུགས་འདི་རེད། ཀླུའི་རྒྱལ་པོ་མ་དྲོས་པའི་དུས་སུ་ཉར་བྱས་བཞུགས་པ་ཡིན། ད་ལྟ་སངས་རྒྱས་འཇིག་རྟེན་ཁམས་སུ་བྱོན། དེ་ཆོས་དོན་གྱི་རང་ལ་ཕུལ་བ་ཡིན་ཟེར་དུས་སུ་ཕུལ་ནས་ཨ་ནི་སངས་རྒྱས་ཀྱིས་མ་འོངས་པ་ལ་ཡ་ཨ་ནི་རྗེ་བླ་མ་ཨ་ནི་བོད་ལ་ཡ་སྐུ་སྐྱེ་བ་བཞེས་ཀྱི་ཡོད་པ་དེ་འདྲ་ཅིག་མ་འོངས་ལུང་བསྟན་གསུངས་བྱས་ཨ་ནི་འཕགས་པ་མོའུ་འགལ་བུ་ལ་ཡ་དུང་དཀར་དེ་ཨ་ནི་རྗེ་བླ་མ་ཙོང་ཁ་པའི་འཚོ་རྟེན་ཡོང་གི་རེད་གསུངས་བྱས་ཨ་ནི་དེ་གཏེར་ལ་ཡ་དགའ་ལྡན་ཀོ་ཀ་རི་ལ་གཏེར་ལ་སྦས་ཤོག་གསུངས་ནས་ཨ་ནི་ཉན་ཐོས་མོའུ་འགལ་བུའི་རྫུ་འཕྲུལ་གྱིས་ཨ་ནི་བོད་ལ་ཕེབས་བྱས། ད་ལྟའི་དགའ་ལྡན་དགོན་པ་ཡོད་ས་དེ་དེ་ལ་སྦས་པ་རེད། ད་དེའི་གཏེར་བདག་སྤྲེའུ་རུ་བརྗོད་ཟེར་བྱས་དེའི་སྲུང་མ་དེ་ཨ་ནི་སྤྲེའུ་ཅིག་བཞག་ནས་ཨ་ནི་དེ་ལ་སྦས། འདི་ནས་ད་ལྟ་རྗེ་རིན་པོ་ཆེ་གི་དགོན་པ་ཕྱག་བཏབ་པའི་གནས་སྐབས་དེ་ལ་ཡ་ཨ་ནི་དུང་དཀར་དེ་གཏེར་ནས་བཞེས་ནས། ཨ་ནི་ཁོ་རང་གི་སློབ་མ་བྱང་ཆེན་ཆོས་རྗེ་ལ་ཡ་འབྲས་སྤུངས་དགོན་པའི་ཚོགས་དུང་ལ་གནང་ནས་ཨ་ནི། ཁྱེད་ཀྱི་དགོན་པ་དེ་ང་ཡི་དགོན་པ་ལས་ཀྱང་ཆེ་བ་འོང་གསུངས་ནས་ཨ་ནི་ཏག་ཏག་ང་ཚོ་འབྲས་སྤུངས་དགོན་པའི་ཆོས་དུང་འཛམ་གླིང་རྒྱང་གྲགས་ད་ཡི་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། འོ་དེ་ཡིན་པ་རེད། ད་འདི་ཆོས་བཤད་འདྲ་བྱས་ཨ་ནི་འདི་ནས་ཨ་ནི་དེའི་རྗེས་ཨ་ནི་སློབ་དཔོན་དར་མ་རིན་ཆེན་ད་དགེ་རྩ་རིན་པོ་ཆེ་རེད། ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་རྣམ་གཉིས་ཀྱིས་གཙོ་བོ་བྱས་བྱས་ཨ་ནི་དགའ་ལྡན་དགོན་པ་དངོས་སུ་ཕྱག་བཏབ་གནང་བ་རེད། དེ་ནས་ཨ་ནི་1410ལོར་ཨ་ནི་རྗེ་བླ་མ་རང་ཉིད་འཁོར་དང་བཅས་པ་དགའ་ལྡན་དུ་ཕེབས་ཏེ་མདོ་སྔགས་ཀྱི་ཆོས་མཐའ་ཡས་པ་གསུངས། མཁན་ཆེན་ཕྱག་རྡོར་བས་ལུང་བསྟན་པ་ལྟར་དགའ་ལྡན་ཞེས་པའི་མིང་བཏགས། ད་མཚན་ལ་ཡང་དགའ་ལྡན་ཟེར་བཏགས་དགོས་ཡ་རྒྱུ་མཚན་དེ་ཨ་ནི་གཙོ་བོར་བྱས་པས་ན་རྗེ་བླ་མའི་ཨ་ནི་རྩ་བའི་བླ་མ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཞུ་མཁན་ཅིག་ཡོད་རེད་བ། དེ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་ཙང་། འོ་ཁོང་གིས་ཨ་ནི་ལུང་བསྟན་གཞིར་བཟུང་བྱས་བྱས་ཨ་ནི་ཁྱེད་རང་གི་མ་འོངས་པ་ལ་ཡ་དགོན་པ་ཨ་ནི་ཕྱག་བཏབ་བྱས་དེའི་དགོན་པའི་མཚན་ལ་ཡ་ཨ་ནི་བྱམས་པ་མགོན་པོའི་གནས། ད་རྗེ་བཙུན་བྱམས་པ་མགོན་པོའི་གནས་ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་གྱི་མཚན་གནས་བྱས་ཏེ་ཨ་ནི་དགའ་ལྡན་བཏགས་དགོས་ཟེར་གསུངས་པ་ཇི་བཞིན་དགའ་ལྡན་དགོན་པ་བཏགས་པ་རེད། ག་རེ་ཟེར་ན་ད་རྗེ་བླ་མས་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གསུང་འདི་ཚོ་ཨ་ནི་སློབ་གཉེར་བྱས་བྱས་ཨ་ནི་བྱམས་པའི་བསྟན་པ་འདི་བོད་ལ་ཡ་ཞེ་པོ་ཅིག་རྒྱས་པོ་སྤེལ་གནང་བ་རེད་བ། རྗེས་ཅི་རེད། ཨ་ནི་རྗེས་སུ་རི་བོ་དགེ་ལུགས་པ་ཟེར་ཡག་གི་མིང་དེ་ཨ་ནི་དགའ་ལྡན་དགོན་པ་ནས་མར་ཐོགས་བསྡད་པ་ཅིག་རེད། ཨ་ནི་རི་བོ་དགའ་ལྡན་པའི་ལུགས་ཟེར་བྱས་ཨ་ནི་རི་བོ་དགའ་ལྡན་པའི་ལུགས། རི་བོ་དགའ་ལྡན་པའི་ལུགས་ག་རེ་ཟེར་ལ་ཡ་དགའ་ལྡན་བཀའ་བརྒྱུད་ཟེར་ཞུ་གི་ཡོད་པ་རེད། ཨ་ནི་རི་བོ་དགའ་ལྡན་པ་རི་བོ་དགའ་ལྡན་པ་ཟེར་དེ་ག་ལེ་ག་ལེ་བྱས་བྱས་ཨ་ནི་དགེ་ལུགས་ཟེར་བྱས་ཨ་ནི་ཚོ་མིང་བསྡུས་དུས་ད་དགའ་ལུགས་ཟེར་བསྡུས་པས་ན་ཁོ་མིང་མ་རྙེད་པ་ཞིག་གཏོང་དགའ་ལུགས་ཟེར་དུས་ཨ་ནི་དགེ་ལུགས་དགེ་བའི་ལུགས་བཟང་ཆེན་མོ་ཟེར་གི་ཡོད་རེད། ད་དགེ་བའི་ལུགས་ཟེར་དུས་ཨ་ནི་ལུགས་དེ་གཞན་ལས་ཀྱང་ཨ་ནི་ལྷག་པ་ཚུལ་ཁྲིམས་ཅིག་འདུལ་བའི་ཚུལ་ཁྲིམས་སྲུང་ཡག་ལ་ཡ་ཨ་ནི་མཆོག་ཏུ་གྱུར་བ་ཡིན་བསྡད་པ་ད་མི་སེར་རྒྱལ་ཆོས་ཡོད་པ་དེ་འདྲ་སྤྱིར་སྡེ་སྣོད་གསུམ་ལ་ཞུ་མ་དགོས་རེད་བ། འོ་དེ་འདྲ་བྱས་བྱས་ཨ་ནི་ཕྱག་བཏབ་གནང་བ་རེད། ད་དེ་ནས་ཨ་ནི་དགོན་པའི་ནང་གསེས་ནས་བྱས་ན་ཤར་རྩེ་གྲྭ་ཚང་དེ་རྗེ་ཙོང་ཁ་པའི་དངོས་སློབ་ཤར་པ་རིན་ཆེན་རྒྱལ་མཚན་གྱིས་ཐོག་མར་ཕྱག་བཏབ་བྱས་ཨ་ནི་ཁང་ཚན་བྱས་པ་ན་11ཙམ་ཅིག་ཡོད་པ་རེད། དེ་ཡང་ཨ་ནི་ཁང་ཚན་11དེ་ཨ་ནི་མདོ་ཁང་ཁང་ཚན་དང་ཕུ་ཁང་ཁང་ཚན་ལྷོ་པ་ཁང་ཚན་ཉ་རི་ཁང་ཚན་ཅོ་ནེ་ཁང་ཚན་ཐེ་བོ་ཁང་ཚན་ཟུང་ཆུ་ཁང་ཚན་སོག་པོ་ཁང་ཚན་ཟླ་དབོན་ཁང་ཚན་མངའ་རིས་ཁང་ཚན་གུང་རུ་ཁང་ཚན་བཅས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ལ་ཡང་བྱང་རྩེ་གྲྭ་ཚང་དེ་ཨ་ནི་རྗེ་ཙོང་ཁ་པའི་སློབ་མ་ཧོར་སྟོན་ནམ་མཁའ་དཔལ་འབར་གྱིས་ཨ་ནི་ཕྱག་བཏབ་གནང་བྱས་ཨ་ནི་དེ་ལ་ཡང་གྲྭ་ཚང་12ཡོད་པ་རེད། གྲྭ་ཚང་ཟེར་གྱི་ཁང་ཚན་12ཡོད་པ་རེད། དེ་བྱེད་དུས་ཁང་ཚན་དེ་དང་པོ་དེ་ཧར་གདོང་ཁང་ཚན། དེ་ནས་བསམ་བློ་ཁང་ཚན། ཚ་བ་ཁང་ཚན། ཨ་ནི་སྤྲེའུ་ཁང་ཚན། སི་ཀོང་ཁང་ཚན། རྡོ་ར་ཁང་ཚན། ལུང་ཕུག་ཁང་ཚན། རྒྱལ་རོང་ཁང་ཚན། གོ་ཁང་ཚན། ཕ་ར་ཁང་ཚན། ཀོང་པོ་ཁང་ཚན། ཨ་ནི་མགྲོན་གཉེར་ཁང་མཚན་བྱས་ཡིན་པ་རེད། ད་དགོན་པ་འདིའི་ནང་ལ་གྲྭ་གྲངས་དེ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཡ་ཞལ་གྲངས་དེ་3000ལྷག་ཙམ་ཡོད་ཅིང་། ཟངས་དམངས་གཙོ་བཅོས་བསྒྱུར་གོང་4000ལྷག་ཙམ་ཡོད་པ་རེད། ད་དམངས་གཙོ་བཅོས་བསྒྱུར་མ་བཏང་གོང་ལ་ཡ་ཨ་ནི་དགའ་ལྡན་དགོན་པ་ལ་ཡ་གྲྭ་པ་4000ལྷག་ཙམ་ཡོད་པ་རེད། ད་ང་ཚོ་ནམ་རྒྱུན་བཤད་ཚུལ་ལ་ཡ་ནི་འབྲས་སྤུངས་7700 སེ་ར་5500 འབྲས་སྤུངས་3300 ཟེར་ཅིག་ཟེར་སྲོལ་ཡོད་རེད་པ། ད་དེ་ཅིག་གསུང་ཚུལ་འདྲ་ཡོད་ཡིན་ས་རེད། ངས་ཅིག་དམིགས་བསལ་གྱི་གྲྭ་གྲངས་འདི་ནས་བརྒལ་མ་ཆོག་པ་ད་དེ་རང་ད་ཡོད་ས་མ་རེད། ད་ཚོགས་ཆེན་འདུ་ཁང་བྱས། དེ་ནས་ཡངས་པ་ཅན་བྱས། ཨ་ནི་ལྔ་མཆོད་ཁང་བྱས། བྱང་རྩེ་རི་ཁྲོད་བྱས། གཟིམ་ཆུང་འོད་ཟེར་སྦུག་བྱས། ཨ་ནི་རྒྱུད་ཁང་བྱས། རིམ་གྲོ་སྐོར་རིམ་བཞིན་རིམ་བཞིན་གྲུབ་པ་དེ་འདྲ་ཅིག་རེད། ད་དེ་ནས་བོད་མེ་སྤྲེལ་ལོ་དེ་སྤྱི་ལོ་1416ལོར་གསང་སྔགས་ཀྱི་སྒྲུབ་མཆོད་གནང་ཡུལ་ཡངས་པ་ཅན་གཙུག་ལག་ཁང་ཀ་བ་72ཡོད་པ་དེ་གསར་སྐྲུན་གནང་བ་རེད། འདི་ལ་ཡ་ནི་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་དེ་ཆགས་པ་རེད་པ། ཁ་ཅིག་གིས་རྗེ་བླ་མའི་མཛད་ཆེན་ཞུས་ཟེར་ལབ་པ་དང་། དགའ་ལྡན་སྟག་རྩེ་སྒྲུབ་མཆོད་ཟེར་ལབ། ལམ་སང་ལེགས་པོ་འདུག་དེ་ལ་སྟག་རྩེ་སྒྲུབ་མཆོད་ཟེར་ཐ་སྙད་དེ་རྗེས་རྗེས་ལ་བྱུང་བ་རེད། རྗེ་རིན་པོ་ཆེ་གི་སྲོལ་དུས་དུ་དགའ་ལྡན་སྒྲུབ་མཆོད་ཆེན་མོ་མི་འདུག་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཟེར་གི་ཡོད་མ་རེད། ད་དེའི་རྗེས་ནས་ཚུར་བྱས་ཨ་ནི་དགའ་ལྡན་སྒྲུབ་མཆོད་དེ་རྒྱུན་རིང་པོ་ཅིག་ས་ལ་ཡར་ཉམས་བྱས་ཡར་ཞིག་གསོ་ཞུ་མ་ཐུབ་ནས། ཨ་ནི་སྟག་རྩེ་མི་དབང་ཨ་ནི་སྡེ་པ་ལྷ་རྒྱལ་རབ་བརྟན་ཞུ་མཁན་དེ་ནི་སྦྱིན་བདག་མཛད་བྱས། ཨ་ནི་རྒྱུན་རིང་པོ་ས་ལ་ཡར་ཅིག་ཁ་སོ་རེད། འབྲུ་དང་ཨ་ནི་ཕྱག་དངུལ་དང་དེ་འདྲ་མང་པོ་ཅིག་འདི་བཞག་བྱས། ཐེབས་རྩ་བཞག་བྱས། མ་འོངས་པ་ལ་ཡ་ཨ་ནི་དགའ་ལྡན་སྒྲུབ་མཆོད་ཆེན་མོ་འདི་འདུག་རོགས་གནང་ཟེར་དེ་འདྲ་གསུངས་པའི་རྐྱེན་གྱིས། ཨ་ནི་རྗེས་ལ་དགའ་ལྡན་སྒྲུབ་མཆོད་དེ་མིང་ལ་སྟག་རྩེ་སྒྲུབ་མཆོད་ཟེར་དེ་ཆགས་པ་རེད། གཞན་མ་གཏོགས་དང་པོ་རྗེ་རིན་པོ་ཆེ་ཡོད་དུས་ནས་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཟེར་གྱི་ཡོད་མ་རེད། དེ་མང་པོ་ཅིག་གིས་དེ་འདྲ་ཟེར་གྱི་འདུག་བ། རྗེ་རིན་པོ་ཆེ་མཛད་ཆེན་ཞིག་ལབ་དང་ལམ་སང་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཟེར་བྱས་དེ་འདྲ་གསུང་གི་འདུག་བ། དེ་ལ་ཡ་གསལ་བཤད་ཙམ་ཞུས། ད་དེ་ནས་མ་ཅིག་ཆ་ཚང་ཞུས་ནི་ད་ཞུས་ནི་ཞུས་ཚར་ཡག་ཟེར་མི་འདུག་དེ་ཡིན་དུས་ཞུ་མཚམས་འདི་ལ་བཞག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ད་མ་འོངས་པ་ལ་མ་གཞི་ངས་ཅིག་ཡིན་འདི་ན་མ་རུ་དགེ་ལུགས་པའི་ཆོས་བརྒྱུད་ངོ་སྤྲོད་མདོར་བསྡུས་ཙམ་ཞུ་བ་འདི་ནང་ལ་ཞུ་ཆོག་རེད་ལ། འདི་ནང་ལ་ད་ད་ལྟ་སྐར་མ་3ཙམ་ཞིག་འདུག་འདི་ནང་ལ་མ་ཞུས་ན་ད་ཨ་ནི་བདག་ཅག་གི་སྟོན་པ་སླར་མི་ཡུལ་ལ་ཕེབས་པ་དང་ད་གཉིས་སུ་མེད་པ་དེ་འདྲ་ཅིག་རེད། རྗེ་བླ་མ་དེ་བོད་ལ་ཕེབས་བྱས་ཨ་ནི་ཅིག་འདུལ་བའི་བསྟན་པ་ལ་ཡ་ཤིན་ཏུ་ནས་དག་ཐེར་མཛད། ཨ་ནི་ཅིག་རི་བོ་ཁ་སོ་རི་བོ་ཟེར་གི་ད་ཇོ་བོ་བཀའ་གདམས་པའི་བསྟན་པ་དེ་སྔར་བཞིན་ཨ་ནི་རྒྱས་པ་མཛད། དེའི་སྒང་ལ་ཡ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཉམས་ལེན་བྱེད་ཡག་གི་སྲོལ་བཟང་པོ་བཙུགས་ན། མདོ་སྔགས་གཉིས་ཨ་ནི་འགལ་བ་མེད་པ་གང་ཟག་ཅིག་འཚང་རྒྱ་ལམ་ལ་ཆོད་ཡག་ལ་ཡ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གདམས་ངག་བརྩམས་ཡག་དང་། ཨ་ནི་སྔགས་རིམ་ཆེན་མོ་ལ་སོགས་པའི་ཨ་ནི་ལེགས་བཤད་མང་པོ་བརྩམས་ན། ཨ་ནི་གསུང་ལ་ཡ་ད་མཆོག་ཏུ་གྱུར་པ་རེད་ལ། ཨ་ནི་ཅིག་བོད་བརྒྱུད་ནང་བསྟན་འདི་ནང་ལ་ཡ་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ཡ་ཨ་ནི་ཅིག་ཁོང་གིས་ག་འདྲ་སོགས་རེད། བསྟན་བཅོས་ཀྱི་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ལ་ཡ་ད་རྗེ་ཙོང་ཁ་པ་ཆེན་པོ་དེ་མཆོག་ཏུ་གྱུར་པ་ཅིག་ཡིན་པ་རེད། འདི་ཡིན་དུས་ཁོང་གི་དབུ་མའི་ལྟ་བ་དེ་ད་བོད་ཕྱི་ནང་གང་ས་ཙམ་མ་ཟད་པའི་དེང་སང་འཛམ་བུ་གླིང་ལ་ཞིབ་འཇུག་བྱེད་མཁན་ཨ་ནི་མགོ་སེར་དང་མདོག་ནག་དང་གང་ལྟར་རབ་དང་རིམ་པ་ཡོད་ནི་ཨ་ནི་ཤིན་ཏུ་ནས་ངོ་མཚར་སྐྱེ་ཡག་ཅིག་རེད་ཟེར་བྱས། ད་ལྟ་འཛམ་བུ་གླིང་སྒང་ལ་ཡ་ཅིག་སྤྱིར་ནང་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པ་ཨ་ནི་ཚོགས་ཁག་ཚོགས་ཁག་བྱས་ནས་ཨ་ནི་རྗེ་ཙོང་ཁ་པའི་གསུང་ལ་ཡ་ཞིབ་འཇུག་བྱེད་མཁན་མང་པོ་ཡོད་པ་རེད་ལ། ལྷག་པར་ཅིག་ནང་པ་སངས་རྒྱས་ཀྱི་ནང་ལ་ཡ་ཚུད་པ་ནས་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་ཟེར་དུས་དངོས་གནས་དྲང་གནས་ཀྱི་ཁོང་གི་སྔོན་ལ་ཡ་ད་འདི་ལྟ་བུ་འགྲེལ་བཤད་ཨ་ནི་ཁ་གསལ་པོ་དང་གོ་བདེ་པོ། ཨ་ནི་ཅིག་ཉམས་སུ་ལེན་རྒྱུ་ཡོད་པ། རྟོགས་པ་རྒྱུད་ལ་སྐྱེ་ཡ་ཡོད་པ་དེ་འདྲ་མེད་པ་ལྟ་བུ་ཅིག་རེད། སྤྱིར་རྗེ་བླ་མའི་གོང་ལ་ཡ་སྐྱེས་ཆེན་དམ་པ་མང་པོ་ཕེབས་ཡོད་རེད་ལ། ཅིག་རྟོགས་པ་རྒྱུད་ལ་སྐྱེས་པ་གྲངས་ཀྱིས་འདས་པ་རེད། ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་མང་པོ་བྱུང་ཡོད་རེད། དེ་ལས་ཨ་ནི་བསྟན་བཅོས་ཀྱི་ལམ་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ལྟ་བ། མཐར་ཐུག་གི་ལྟ་བ་ཇི་མ་ཇི་བཞིན་འགྲེལ་བཤད་སྐྱོན་ཐུབ་ནི་དེ་རྗེ་ཙོང་ཁ་པ་ལྟ་བུ་མ་བྱུང་བ་ལྟ་བུ་རེད། དེ་ཡིན་དུས་རི་བོ་དགེ་ལུགས་པ་ཟེར་མཁན་འདི་ཨ་ནི་ཅིག་ག་འདྲ་ཟེར་དགོས་རེད། དེ་ནས་བཟུང་སྟེ་ཨ་ནི་ཉམས་ལེན་བྱེད་ཡག་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བྱེད་ཡག་གི་ལམ་ལུགས་སྒྲིག་གཞི། ད་ཅིག་ཆོས་བརྒྱུད་གང་གས་ཀྱང་འདི་ལ་སློབ་སྦྱོང་བྱེད་ཡག་གི་སྲོལ་བཟང་པོ་ཅིག་བཙུགས་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་བྱེད་ཡག་ལ་ཡ་ད་མཛད་རྗེས་འདི་ལས་ལྷག་པ་ཅིག་ད་མེད་པ་རེད། མ་གཞི་ཅིག་རེད། སྒྲུབ་ཕུག་ནང་ལ་ཞུགས་ནས་སྒྲུབ་པ་ཉམས་སུ་ལེན་ནས་རྟོགས་པ་རྒྱུད་ལ་སྐྱེས་ནས་བསྟན་པའི་བྱ་བ་རེད། དེ་ལས་ཀྱང་ཨ་ནི་བསྟན་པ་ལ་ཡ་ཕན་ཆེ་བ་དེ་ཨ་ནི་ཅིག་སེམས་ཅན་ཚང་མ་ལོག་ལ་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་ཡག་ཡོད་པའི་ཨ་ནི་སློབ་གཉེར་གྱི་ལམ་ལུགས་བཙུགས་ཡག་འདི་ཨ་ནི་དངོས་གནས་ཅིག་འཛམ་བུ་གླིང་སྒང་ལ་ཡ་ངོ་མཚར་སྐྱེ་དགོས་ཡག་དེ་འདྲ་ཅིག་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ལོ་ངོ་5000གིས་མ་ཚད་པའི་ཨ་ནི་6000 7000 8000གནས་ཡག་ལ་ཡ་ལམ་ལུགས་འདི་རྒྱུན་འཛིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་བྱ་བ་རླབས་པོ་ཆེ། ཡང་སྒོས་ཨ་ནི་ཅིག་སེམས་ཅན་གྱི་དོན་དཔག་ཏུ་མེད་པ་ཟེར་ཏེ་ད་དེ་འདྲ་ཅིག་རེད་བསམ་བསམ་དྲན་གྱི་འདུག་ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ཞུ་མཚམས་འདི་ལ་བཞག་གི་ཡིན། ལྷན་རྒྱས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།